འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། དགའ་དགའ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་སྐྲ་ག་ཅི་ག་ལོག་རེད། མེ་ཀ་ཨོ་ཅིག་ཅིག་ག་འགྲོ་དེ་ཡོད། ཝིན་ཊར་ཐུར་ལ་སོ། Nice. ཡ་ཨ་ནི་ད་ང་ཚོ་སླེབས་རེད་ཤག་ཨ་ནི་དེ་ས་ག་ཅིག་ཞོལ་འགྲོ་ག་ལ་ཤར་ཅི་དེ་ཡོད། ཁོ་སྐྱིད་པོ་རེད་དེ། ཨོ་ཨེ་ནི་ཝེས་ད་ཟེར་བ་འགྲོ་ཡ་ར། ཨ་ནི་ཕ་ག་ལི་ར་སྟོན་གོ། ཨ་ནི་མོ་ག་ཅིག་ས་ལུན་དེ་ད་སྔོན་མ་ནི་འགྲོ་གོ་འགྲོ་གོ་བསམ་ས་འགྲོ་ཡ་ཅེ་ར་མ་སུ། ད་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 ཕུང་གོང་སེ་རོ་སློབ་གྲྭ་ཨ་ནི་དེ་སང་ཁྲིད་འགྲོ་དེ་ཡོད། སོ་ཡ་ཕ་ག་ལི་ར་སྟོན་གོ། On the way ཡོད། ད་ལྟ་དེ་ཊེན་འགྲོ་དུས་ཡོད། ངས་དེང་སང་ག་ལ་ཕོན་ག་ལ་དེང་སང་གི་ཤོལ་ཌར་ག་ལ་ཕོན་བྱས་ནས་ང་བི་ཌིའོ་ཤུཊ་བྱེད་དུས་ཡོད། ང་ཁོ་ར་གྱོད་མོ་ཤུ་དུ་ཤི་དེ། So yeah, guys, see you later. ངའི་ག་ཅི་ཨེ་སི་སི་ཊེན་ཊི། ཨེ་སི་སི་ཊེན་ཊི་རེད། ཨོ་སྙིང་རྗེ། ཨ་མ་ཅི་བེ་སི་ཊི་ཕི་རེན་ཌི་ར། Yeah, best friend. ག་འདྲ་ད། I am. ཨེ། ག་འདྲ། ཨ་མ་ང་མ་ར། ང་མ་རེད། ང་མ་ར། ཨ་མ་ག་ཅི་ང་མ་ར། ང་ཁྱེད་རང་ནས་ང་མ། ང་ཁྱོད་ག་ཅི་ང་མ་རེད། ཨོ་ཁེ། ང་ཨེག་སེབ་བྱེད་ཐུབ་ས་དང་། ང་ཁྱོད་གྲོགས་མིན་ད། ང་ཁྱེད་གྲོགས་མེད་ད། Anyways, bye guys. Guys, ད་ང་ཚོ་ཝིན་ཊར་ཐུར་བན་ཧུབ་ལ་སླེབས་སོང་། ད་དེ་ནི་ཕར་འགྲོ་དེ་ཡོད། So guys, ད་ང་ཝིན་ཊར་ཐུར་སླེབས་སོང་། ད་དེ་ལོག་བས་ཨ་མ། གཟའ་སྤེན་པ་ར། ཨ་ནི། སློབ་གྲྭ་གུང་སེང་ར། ཕྲུ་གུ་སློབ་གྲྭ་གུང་སེང་ར། ཨ་མ་མི་ཡོད་བཟང་ཟེར། སླེབས་སོང་། ཏེས་ཏེས། Guys, ད་ང་ཚོ་སླེབས་སོང་། ལི། ག་ཚོད་འདུག་ཤོག Two. Zwei. གཉིས། གཉིས། ཁོ་ཚོ་འདི་ཚུན་སླེབས་འོ་ད་ཡ། ང་འདི་སླེབས་ཡ། ཏིས་ཡ་སླེབས་འོ་ད་ང་བན་ཧུབ་ནི་འགྲམ་འགྲོ་རེད་བསམས། ཡིན་ནའི་སྐར་མ་5་6་7་ཞིག་སླེབས་འོ་ད་ཡ། ཚ་དང་པོ་ར་ཡ་ཧ་གོ་ངོ་མ་ར། སོ་ཡ་ད་སླེབས་ད་ང་འདི་སླེབས་ནས་ཡ་འགྲོ་དེ་ཡིན། ཨ་ལས་རེད། འདི་ཚང་མ་མ་སཱཇ་བྱེད་ས་རེད། ཕེ་ཤལ་དང་མ་སཱཇ་བྱེད་ས་རེད། Oh my god, I love this. ཡེ་གོ་ཡོང་དེ། ད་ང་དེ་རིང་སྒྲོལ་མ་ས་ལུན་སླེབས་ཡོད་ད་དེ། ཨོ་ཁྱིམ་བདག་སྤྲད། ཨིན་ཇི་སྤྲད་ཟེར། ད་སྤྱིར་བཏང་གི་ཡུ་ཊུབ་པར་ཁ་ཤས་ཤིག་གིས་ད་ཨེགས་པི་ལོར་བྱེད་བཞིན་ཡོད། ཡིན་ན་ད་དེ་རིང་ང་རང་སླེབས་ར་ང་རང་དངོས་སུ་ཅིག་རྒྱག་དགོས་བསམ་ས། དེ་འདི་ལ་མ་སཱཇ་བྱེད་ས། སྙིང་རྗེ་མོ་ཟེར། འདི་འདུག་འདི་ལ་ཕེ་ཤལ་བྱེད་ས་རེད་ལ། ཅ་ལག་འདི་སྙིང་རྗེ་དྲགས། ཀའུན་ཊར། ཀོ་ཧྥི་སེག་ཤན་རེད། སྙིང་རྗེ་ཟེར། མང་ཕེ་ར་ཆིས་བདེ་བ་ཡོད་མ། ང་འདི་འགྲམ་ཡོད་ད་ང་ལས་སར་བར་བར། ང་ཐག་རིང་དྲགས་ཤག་དཀོན་མཆོག་ང་འདི་དགའ་ཁྲེལ་ཡོད་ཤག་ཁ་དྲོ་དེ་ཤི། ཝའི། དེའུ་དེ། སྦྱིན་བདག་བས་སྦྱིན་བདག་ཕར་འགྲོ་ཚུར་འགྲོ་ཅི། ལས་སྙིང་རྗེ། ཉེ་ཚེ་དེ་ཨ་སི། ཨོ། ཡ་གའི་སི་ཏ་ལ་ཏ་སུ་དེ་ཡོ། A few moments later. ད་ཨེབ་ལའི་འདྲ་བོ་ཅིག་བྱས། དེང་སང་ཕར་བསྡད་དེ་ཤི། ཀོ་ཀྲུ་ཚ་ས། ད་ཀོ་ཀྲུ་ཚ་སུ། ད་ཀི་རིམ་འདྲ་བོ་ཅིག་བྱུགས། ད་འདི་ག་རེ། ཀི་རིམ་འདི་ག་རེ། སི་པ་ཅིག་བྱུགས་ནས་བཞག་ད་སྐར་མ་15་ཙམ་བྱའོ། རེད་རེད། ད་འཕྲོ་བརླག་མ་འགྲོ་ཡ་ཆེད་དུ་སི་པ་བྱུགས་ནས་བཞག་སྐར་མ་15་བཞག་འོ་རེད་ལ་ས། ཨ་ནི་དེ་ནས་ཨ་ནི་འདི་བྱས་ཀོ་ཀྲུ། ཨ་ནི་ད་སྨན་འདི་བཏང་ཡིན་ཟེར། ཡ། སྐམ་པོ་བཟོས། སྐྲ་འདི་བྱས། སྐྲ་འཐེན་ཨ་ནི་འདི་བྱས། ད་ངས་ཁྱེད་རང་ཚོར་སྟོན་གོ་པོ་སི་སི་ལ་གང་ཚ། སྨན་འདི། འདི་བོད་པའི་ཡུ་ཊུབ་དེ། ངས་མོ་གི་རྩ་དེ་ཆ། ཨ་ཡ་ཡ། སི་པི་ཚོང་ཤ་ཤི་ར་ཡ་སུ་ཤ་ལ་བའོ་མི་འདུག་ཡུ་ཊུབ། གྲོགས་མོ་ཅིག་ཤ་ལ། ཡ། ཤོལ་བཙོང་ཡ་འདུག་ཤོལ་སྙིང་རྗེ་དྲག་ཡ་འདུག་རྒྱུག་ཆ། ཨོ་ཨོ་ཐུགས་རྗེ་གནང་ཨོ་ཨོ། ཨོ་ཨོ་ཁྱོད་ཁ་ལག་ཟ་ཨོ། ཨོ་ཕའིན་ཝུལ་ཁ་ཅི་རེད་ལ། ཀོ་ལི་ཊི་སྙིང་རྗེ་འདུག་ད། ཤོལ་བཙོང་ཡ་ཤ་ཤ་མོ་གི། དེ་སྙིང་རྗེ་འདུག་ཤོལ་བཙོང་ཡ་ཤ་ཤ་ནི་མོ་ཚ་ལ་རྩམ་པ་འདུག་རྩམ་པ། རྩམ་པ་ཉོ་ཉོ་ཡིན་ན་དེ། འུ་ཀེ། རྩམ་པ་ཞིམ་པོ་འདུག་རྩམ་པ། རྩམ་པ་འདུག་ཨ་ནི། The one and only ཆོས་བཟང་ཅི་ལི། བིར་ཆོས་བཟང་ཡོད་ཨ། ཆོས་བཟང་བི་ལོ་གར། ཆོས་བཟང་བི་ལོ་གར་གྱི་ཅི་ལི་འདུག་དེ་ལ་ཐེངས་དང་པོ་མཐོང་སོང་། ནའིས། ས་སུའིས་པ་དེ་ལས་ཚ་ཤ་ཆོས་བཟང་བི་ལོ་གར་ཅི་ལི། ཡག་པོ་འདུག་ཨ་ལས་འདི་མི་གི་བཙོང་རོགས་བྱེད་ད་ལ་ནི་བཞག་སོང་ལ་སི་དེ་ལ། ཨ་འདི་ཨམ་ཆོག་ད་ཡ་དེ་འདྲ་བཞག་ཤི་མེད་མོ་ར། འདྲ་མི་འདྲ་བཞག་ཤི་བས་དེ་སྙིང་རྗེ་མོ་དེ་འདུག་ངས་ད་དང་པོ་སླེབས་པ་ད་ངས་འདི་ལ་ལྟ་ཡིན་པ། ང་འགྲོ་འདྲ་ཅི་དང་འདི་སྒོ་ཡ། དེ་སུམ་ཅུ་འདུག་སྙིང་རྗེ་འདུག་འདྲ་མོ་ནག་པོ་དེ་འདྲ་ག་ལ། ཌྲེ་སི་དེ་འདྲ་ག་ལ་གྱོན་ན་སྙིང་རྗེ། སྦྲུལ་འདུག་སྦྲུལ། འདྲ་མི་འདྲ་འདུག་ད་དེ་ན། འོ་འདི་རེད་ཤག་ཉོ་མཁན་ཡོད་ན་ཕེབས་རོགས་གནང་། ད་ཉོ་མཁན་ཡོད་ན་རེད་མེད་ན་རེད་གང་ཅི་མོ་གི་ས་ལུན་ལ་སྐྲ་བཟོ་བ་ཕེབས་ཤོག་ཡག་པོ་དཔེ་བཟོས་འདུག་སར་བིས་A plus ཤག Tibet Doma Salon. སི་པྲེ་གི་ང་ཇ་ཞིག་འཐུང་ཡ་ཡིན། ཇ་ཅིག་བཟོས་ནས་བཞག་ཡོད་ལགས། དེང་སང་ད་དེང་སང་། ཨེ། སྐྱིད་པོ་དེ། ཡ། ཨ་ནི། ད་ང་ཇ་ཞིག་འཐུང་། མོ་སྙིང་རྗེ་ཇ་འཐུང་། ད་དེ་བཞིན་མོ་བྷི་རེག་ལེན་ཤག་ཨ་མོ་ཁ་ལག་ཟ་གི་ལགས་ས་དགོང་དག་ལ། མོ་ཧ་སི་བེན་གྱིས་ཁ་ལག་ཁྱེར་འདི་ས་ནི་འོ་དེ་ཁ་ལག་འདི་ཟ་གི་ལགས། སོ་ང་ཇ་འཐུང་ཡིན། Till then, bye. ངས་ཁྱེད་ཚོར་སྟོན་དགོས་སྟོན་གི་རེད་ཆུག་ལ། དེ་དེ་ཇ་འཐུང་ང་ལ་ཆ་ཤ་སྟེ། དེང་སང་ནང་གི་ཕ་ག་ལ་ཕ་ག་ལ་མ་ཉན་དེ་པོ་ད་དེར་ཧོ་ཡོ། ད་ནི་ཁོ་དེ་ལ་ངས་ཆུ་བཏུང་ལེན་པ། ཁོ་དེ་དེ་དེ། ང་ཇ་ཞིམ་པོ་ཟོས་དེང་སང་ཅོག་ལ་དེ། ལག་པ་ཚིག་སྐོ། ལག་པ་ཚིག་ལག་པ་ཚིག་ལག་པ་ཚིག་ཇ་དེ་སོ། Thank you སྒྲོལ་མ། དེ་དང་ཅོག་ལེ་ཊི་སི། ཁོ་ད་ད། ཉོག་པོ་དེ་ལམ་པ་ཉོག་པོ་མི་འདུག་ལགས། སྐྱིད་ད་ཆོས་དེ་སང་། སྐྱིད་ད་མ། ཇ་འཐུང་ག་ཇ་འཐུང་ག་ཇ་ཚ་པོ་རེད་ཤག་ད། ཨ་མ་སྤྲད་ཇ་གྲང་མོ་བཟོས་ལ། ཨོ་ཁེ། ཨོ་ཁེ། གང་དེ་ད་ང་ཇ་འཐུང་ངེ། བའི། ད་ང་ད་ནི་དེ་ཇ་འཐུང་དེ་ཡོད། རྒྱབ་ལ་མཐོང་ད། Few moments later. Final. Final. ཨོ་ལ། ཕའི་ནལ་མ་རེད་ལགས། ཨ་ལེ་ཨ་ལེ་འོ་དེ་ཆུ་ཁྱོད་རང་། སུའི་མིང་འདི་དེ་ལས་འོང་དང་། ཡིན་ནའི། སྐྱིབ་བྱས་གོ་ལག་པ་ཆབ་དེ་ར་སྡུག་ཅག་ཡིན་རྒྱུ་འདྲ། འོ་དེ་ལས་ཡོད་ཤི་ང་གཉིས་སུ་རྒྱ་རོ་རྒྱ་རོ་ཇི་ས་བ་སོ་ཤི་ཀྱ། སྐྱིབ་དུ་ད་གོ་ལག་པ་ཆབ་འདི་ར། ཨ་ཡོ་ཡ། ད་ཁྱེད་རང་ཚོ་ཤོ་མི་ཤི་མང་སུ་མང་སུ་ཕེ་རོ་ནང་། སྐྱིབ་བྱས་འདུག་དེ་སང་ཆུ་བཏུང་ན་དེ་སད་པ། ཨ་ཡ། ད་ཁོ་ལྟད་མོ་ལྟ་འདི་ཟེར་ས་ད་གི་ད་ཁོ་ཁོ་རང་བར་ཐང་ཆད་ཞིག་འདོད་པ་གང་ཤ་ཡོད་ལྟད་མོ་ཙམ་ཤ་ས་ཤི་དེ། ཆུ་དབུགས་མ་གཏོང་བར་གཏོང་ས་ཆུ་དབུགས་མ་གཏོང་བར་གཏོང་ས་ལས་ཀ་ཤི་ཤི། ལས་ཀ་ཤི་བྱས་པའི་ལ་རོ་ལ་ཅི་འདུག་ཁྱོད་ལས་ཀ་བྱས་དེ་རིང་། རྐུབ་ས་ལ་སྦྱར་འདི། ལས་ཀ་བྱས་པས། ཁྱོད་ཨ་ཅག་སྒྲོལ་མ་ནང་འདི་པར་འདི་ས་ལུན་འདི་ལ་ཁྱོད་ལས་ཀ་བྱས་ཡིན་པས། གཙང་མ་བཟོས། ས་པ་སེའུ་འདི་ཏིས་ཏིང་འདུག་ད། ཆུ་ཚོད་3་4། ཨོ། ཤི་ཀ། ད་ཅོག་ལེཊ་མ་ཟ་འོ་དེ་ལ་སིན་ད་མ་མ་ལོ་ཐང་གི་གཅིག་ཟ་ཚན་པ། ཨོ་ཁེ། ཨ་ཡོ་ད་ཅོག་ལ་གི་དེ་ཤི་ཀ། ཁོ་ར་ཡི་ལས་ཀ་ཤུ་ཆི་ཡིན་དོ་དོ་བྱ་ཅི་དོ། ཁྱི་ལས་ཀ་ཅི་གི་རྐུབ་ཅན་དེ་དེ་མ་གི་ཆུ་ཚོད་4་5་ཅི། ཁྱོད་དེ་ལས་ཀ་བྱེད་མཁན་ངས་ཁྱོད་དེ་བཞག་འགྲོ། ཟླ་བ་གཅིག་རྗེས་ལ་ཤོག་ཡ་མ་མ་ཐུག་པ། ད་དྲིས་པ་ཁྱེད་ད་མ་ཨེ་དེ་མ་ཅི་ད་ཀེམ་ར་དེ་ལ། ནོ་ཅི་འགྲོ་མི་འདུག་འདུག་འདུག་ལས་ཀ་ཤུགས་ཀུ་རེ་མི་འགྲོ། ཀུ་ཏོ་ཡ་དེ་ཀུ་རེ། ཡེ་ཤི་ནོ། ང་མོ་རང་ཟ་ཁྱོད། ངའི་བི་ཌིའོ་དེ་ཨ་ཕར་བཏང་བ་ཡིན། ཨ་ཡ། དེ་སང་ཨ་མ་སྐྲ་ཡག་པོ་ཆགས་དེ། ཡ་དྲང་པོ་ཞིག་དང་ད་ཚུ་གི་ཚུ་འགྲོ་གི་དེ། ལ། སྙིང་རྗེ་ན་དེ་སང་གི་མིག་དེ་སྙིང་རྗེ་བྲལ། མཐོང་མ་མཐོང་། མིག་སྙིང་རྗེ་མོ་ཡོད། ཁོ་ལ་དགའ་བོ་ཡོད་ལ་ད་སྐད་ཆ་དྲིས་ད། དེ་སང་གརལ་ཕྲེན་ཌི་ཡོད། གརལ་ཕྲེན་ཌི་ཡོད། དེ་སང་། ལས་མ་རྒྱག་མཐོང་ངེ། དེ་སང་། གརལ་ཕྲེན་ཌི་མེད་ན་ཨ་ཅག་གརལ་ཕྲེན་ཌི་བྱེད་ཁྱེད་ག་ཅི། བྱེད་དགོས་ཡ་ངས་ཁྱེད་གརལ་ཕྲེན་ཌི་མེད་ན་ངས་བྱེད་དགོས་ཡ། མིག་ཅི་འདྲ་བཏང་སོང་། ཨ་ཅག་དགོས་ཡ་གརལ་ཕྲེན་ཌི་འགྲིག་ས་རེད། བྱེད་དགོས་ཡ་ངས་བྱེད་རོགས་ཞུ། གརལ་ཕྲེན་ཌི་ཡོད་མེད་ན་ཨ་ཅག་གརལ་ཕྲེན་ཌི་བྱེད་རོགས་ཞུ། ང་གཉིས་ཀོ་ཕི་འཐུང་ག་འགྲོ། ཁྱེད་རང་ཅོག་ལེ་ཊི་ཤེག་འཐུང་། ལ། ཨ་ཅག་ཀོ་ཕི་འཐུང་། བྱེད་ཀྱི། གརལ་ཕྲེན་ཌི་བྱེད་ཀྱི་ང་ཡིན་དང་། མིན་པས་ག་ཅི་ནས། ཨ་ཅག་ཡག་པོ་འདུག་ཨ་ནི། གརལ་ཕྲེན་ཌི་ཡོད། གརལ་ཕྲེན་ཌི་ཡོད། གརལ་ཕྲེན་ཌི་ལ་པོ་འདུག་ངས་བྱེད་རོགས་ཞུ། གརལ་ཕྲེན་ཌི་ཡ་མ་མ་ར། མ་མི་ར། མ་མི་དེ་གརལ་ཕྲེན་ཌི་འགྲིག་མ་ར། འགྲིག་གི་རེད། ཨ་ཡ་ཡ་ད་དེ་སྤུ་དེ་ཅོག་ལ་ངེས་ཤེས། ཨ་ཙང་ཡོ། དེ་སང་། དེ་སང་གི་ཌར་ལིང་ར། ང་མོ་བ་ཌར་ལིང་། ཁྱེད་ཌར་ལིང་མི་འདུག་ཨ་ན་གརལ་ཕྲེན་ཌི་མི་འདུག་ཨ་ནི། ང་གཅིག་ཡོད། ཡོད། སུ་རེད། ཨེ་ན་ང་ཆི་མོ་ཨ་ནི། ཨ་མ། ཨ་མ་རེད་གརལ་ཕྲེན་ཌི། ཡ། ཨ་མ་རེད། ཡ་ཨ་མ། ཨ་མ་གརལ་ཕྲེན་ཌི་བྱ་ཡ་མ་རེད། ཨ་མ་གརལ་ཕྲེན་ཌི་བྱ་ཡ་མ་རེད་ད། ཨ་མ་གརལ་ཕྲེན་ཌི་ཡིན་ན་རྒན་ལགས་བཀའ་བཀྱོན་གཏོང་གི་རེད་ད། ཀྱི་བི་ཤི་ད། ཨ་མ་གརལ་ཕྲེན་ཌི་ཡིན་ན་ཁྱེད་རྒན་ལགས་བཀའ་བཀྱོན་གཏོང་གི་རེད། གརལ་ཕྲེན་ཌི། ད་ཉོབ་ཤ་ད་ལས་མ་ར་ར་ཉོབ་ཤ། ཨ་ཅག་ལས་ར་མ་ཟད་དེ་ད་ཨ་ཅག་ལས་སྤྲད་མ་ཟད། ཕ་སེའུ་ག་ཉའོ་ལོ། ཨ་ཡ། དེ་སང་ཡིན་ག་རེ་དེ་ཉའོ་ལོ། ཨ་ཅག་ནང་ལོ། དེ་ཚོ་ད་མགོ་བར་ན་དེ་ས་དེ་ས་དྲི་བ་བསྐུར་ཚར་ཡིན་ལ་ཟེར། ཨ་ཅག་ནང་འདི་རེད་ལ་ཟེར། ཨེ་ཆོག་འདུག་ཤི། ཨ་ཡ། དང་པོ་ཡིན་ན་ཌར་ལིང་ལ་ད་ནས་ནས་ཀྱང་འོ་ནས། དེ་ས་སྐད་རྒྱག་ཡ་མ་རེད་ལས་དེ་ས་ཀུན་སྤྱོད་གསུམ་པོ་ལི་ཙའི་ལི་ད། ཨ་ཡ་ཡ་དེ་ངས་ཨ་དེ་ས་ད་དེ་ས་དེ་ས་ཨེ་འདྲ་བྱེད་ཡ་མ་དེ་ས་ཨ་ཡ་ཡ། དེ་ངས། དེ་ཙམ་ཉེ་ས་དེ་བཞག་ཡོད། ཉན་མ་རེད། འདི་ལག་པ་དེ་འདིར་ཉན་འོང་ཞིག་གོ་དེ་ཤ་བ། ཨོ་ལ་ངོ་ཚ་ཤ། ངོ་ཚ་ཤ། དེ་ས་དེ་ས་འདྲ་ལིང་རེད་མ། སྙིང་རྗེ་ཨོ་ལ་སུ། ཨེག་སེབ་བྱེད་ས། Baby cried on. ངོ་ཚ་ཤ། No jealous for me. ཡ་ཁྱི་ལུས། དེ་ལ་ཁྱེའུ་ཡོད་པ་དེང་སང་ངའི་འདྲ་ལིང་ར། ང་དེང་སང་། ཆིག་གི། ཀུལ་ཆེན་དེ་ཨ། ཀུལ་ཆེན་དེ་ལ་སི། གཉིས་ཁུ་ནས་དེ་ཨ་one stunde. Oh wow. Look. Oh my God, Oh my God. ཨེ་འདི་འགྲམ་འགྲམ་མ་རྒྱ་དང་མི་ཚེ་རེད། Okay. Wow. དེ་ལ་ཨ་མ་ཨ་མ་ད་སྙིང་རྗེ་མོ་ཆགས་ཡི་ད། རེད། Guys. ཨ་མ་ད་སྙིང་རྗེ་མོ་ཆགས་དང་ཨ་མ་ཀིས་ཅིག་ཅིག་ར་དེང་སང་གི། ལགས། ཨ་མ་ད་སྙིང་རྗེ་མོ་ཆགས་ང་ཀིས་ཅིག་སྤྲད་མེད། ནའི། ཨེ་དེ་ཨེ་ཚེ་མ་ལ། ཨེ་མ་མི་གི་རུ་ལག་ལ་ནི་མུ་གོ་ད་ཕི། Okay, okay. Sorry, sorry. དེང་སང་རྒྱ་གར་སྤུ་ཡིན་ཟེར་ར། གག་གག་ལེ་ད། ཁ་སི་ཧ་ས་དེ་ནི་མ་རྒྱ་དང་། འོ་འདི་ནི་རྒྱ་འོ་འདི་ནི། ནོག་ནོག་ཨ་མ་རི་ལེག་སིན་དེ་དུ་དུ་དུ་ཝུ། ཨ་མ་བིག་བོས་ཏོ་དེ་དུ་ད། ཨ་མ་བིག་བོས་ཏོ་དེ་ཤེས། ལག་དེ་བིག་བོས་ཏོ་རྐང་པ་ཐུང་སོ། སེ་བ་ཆེ། ཤི་ནོ་དེ་ཉིད་ང་གྲོགས་ན་ཅི། ཨ་རོ། ཨ་མ་བིག་བོས་ད་དེ་བ་ཁོ་ཚ་ཚ་ཅིག་བིག་བོས་བིག་བོས་ལབ་ནས་ང་གང་ལོ། ཨེ་ཨ་མ་ཨ་མ་ལས་ཀ་བྱེད་ངེས་རེད་ད་དེ། དེ་ཏིག་འདུག་དེ་ཏིག་འདུག་དུ་བ། ཨ་མ་ཨ་མ་འདི་ཡོད་ན་ཨ་ནི་ཨ་མ་ཨ་མ་བོས་སི་རེད་ད། བོས། ཚ་སི། སོ་མི་འདུག་ཨི་མ་ནོག་སྟེ། ཨི་མ་ནོག་ཨི་མ་ནོག་ཨི་མ་ནོག་ལ་ན་ཤིང་གེ། ཤིང་མི་ཁ་རེ། Guys, comment ཁ་ལ་ཐི་ཡ། ག་ག་ཕེ་མི་ལི་ཁ་ཤི། ཨ་ཅག་ཅིག་འདུག་ཨི་མ་ནོག་ལ་ན་ཧང་མི་འདུག་ཨ་ཅག་ལབ་རུ་ཤིས་དོ་ཆི། རེད། མ་རེད། ད་ཨེ་འདི་མང་པོ་འདུག་དོ། ད་ཡ་ཡི་རིང་པོ་དང་ཨེ་འདི་མང་པོ་དང་། རིང་པོ་དང་མང་པོ་མང་པོ་མང་པོ། Look, mommy big boss ཐབ་ཏི་འདུག་ད། དོ་བིག་བོས་ཐབ་ཏི་འདུག་ད། དེ་ཚང་མ་ཚང་མ་དེ་མེ་དེ་ད་ཟེ་ས་འདྲ་ཡག་པོ་དེ་ཨེ་འདི་རེད། ང་ཀ་ཨེ་ང་། ཨེ་ཨ་མ། ཁྱེད་རང་ག་ས་ཨ་ཅག་དེ་ལ་གདོང་པ་ཀ་ཨེ་འདི་ལའི་ཟུ་ད། ཨ་མ་ཡིན་ང་ཁྱེད་ཡིན་དུ་འདྲ་ལིང་ཤི་ན་འགྲིག་རེད་ས། ཡིན་མ་རེད། Guys, ང་ཤ་ཡ་ར། Okay. Bye bye. Big boss, big boss, big boss. ང་དེ། ཚ་སོ། Finally ཡིག་ཅེ་བོལ་ཀ་ལ་ཡོད། ངེད་ཡོད་ང་སྐྲ་ཉི་མ་ང་སྐྲ་ཀ་ལར་ཡོད་ཡོད་བཏང་ཡོད་ར་འོ་དེ་གི། སྐྲ་ཡོད་ཡོད་འདི་འདུག་ལ་ས་པ་རུ་པ་རུ་ཌེ་མེ་ཇི་འདུག་ལ་ས། ཡིན་ནའི་དེ་རིང་མིག་བཙུམ་ནོར་ལས་ཤན་པ། ངས་བསམ་སྐ་ལས་ཁག་པོ་ཏིས་ད་བྱེད་ཀྱི་རེད་བསམ་ག་རེ་ང་ར་སྐྲ་ཉི་མ་ཀ་ལར་ཞུ་བཏང་ཚར་ར། ཡིན་ན་ཡང་ཡག་པོ་ཆགས་སོང་། ཐུགས་རྗེ་གནང་མེ་ཌམ། མཐོང་སྐོར་འདུག་གི་མཐོང་མི་འདུག་ཡ་ཡ། སྙིང་རྗེ་མོ་ཆགས། སྙིང་རྗེ་མོ་ཆགས་འདུག་ཡག་པོ་ཆགས་འདུག་སྙིང་རྗེ་དྲགས་ཆགས། ཡིས་ཏེ། Hey guys, ད་ང་ཚོ་དེང་སང་ང་གཉིས་ཁ་ལག་ཅིག་ཟ་ཡིན་པ། ཕྱི་པོ་ཆགས་འདུག་ཨ། ཨ་ནི་ཁ་ལག་ཟ་ཡིན། ཨ་ནི་ད་ད་ལྟ་ཊེན་སྒུག་དུས་ད་མར་ལོག་འགྲོ་ཡིན་པ། ཨེ་འདྲ་གྲང་མོ་འདུག་ཨེ་འདྲ་གྲང་མོ་ཆར་པ་བཏང་དུས་ང་ད་ཚང་མ་བཏུམ་བཞག་ཡིན་པ། ཨེ་འདྲ་གྲང་མོ་འདུག་ཡ། སོ་ཡ། ད་ང་ད་ལྟ་དེ་མེ་འཁོར་བབས་ཚུགས་ལ་ཡོད། ཨ་ནི་ཡ། ནང་ལོག་ཡ་ད། བའི་ད་བརྙན་ཐུང་ད་ག་རང་ཙམ་བཞག་གི་ཡ། ནང་ལ་རེད་ཡ། ནས་ཨེན་ཌིང་བྱས་དྲི་བ་བརྗེད་འགྲོ་རུ་ཡ། ཚང་མ་ལ་ཚེ་རིང་མ་རེད་གཅིག་ལབ་དགོས་སོང་། ཚེ་རིང་མ་ལབ་ངས་འདི་གཅིག་ལབ་དགོས་སོང་། ཊི་བེཊ་སྒྲོལ་མ་གི་ས་ལོན་ལ་ཕེབས་རོགས་གྱིས། སུད་སི་ན་ཡོད་མཁན་མང་ཆེ་ད་མང་ཆེ་ད་འགྲོ་འདུག་ར། ང་རང་ལེཊ་ཆགས་འདིར་མ་འདུག་ཨ་ནི་ད་རུང་ཕེབས་མེད་མཁན་དེ་འདྲས་ཕེབས་དགོས་བསམ་མཁན་དེ་འདྲས་ཡོད་ན་འགྲོ་རོགས་གྱིས། མོ་རང་གི་སར་བིས་A པླས་རེད་ཤག་ཡོད་ཡོད་ཡག་པོ་འདུག་སར་བིས་ཡ། ཧང་སང་ཡག་པོ་འདུག་ཨ་ནི་ང་རང་ཡང་དཔེ་སྐྱིད་པོ་བྱུང་སོང་ར། སོ་ཡ། 1 hour later. So guys, ད་ང་ཚོ་ནང་སླེབས་སོང་ཡ། ད་ང་དགའ་དགའ་ལ་རི་ཨེག་ཤན་ད་ཡང་སྟོན་ཡོད་པ། ང་སྐྲ་ག་ཞིག་ག་ག་འདྲ་ཆགས་འདུག་ལབ་ཡིན་པ། ང་དེ་ལ་སྐྲ་ཡོད་ཚིག་བཞག་ལ་སོང་ཡ། ང་འདི་ཤིན་ལས་ནང་། ཡ་དེ་ས་ཡི་དགའ་དགའ་མིག་ཀ་ཀ་འགྲོ་སོང་ཡ། ཁ་ཅིག་ཁྱོད་ང་ལ་རྒྱ་ནི། Two, one. ག་འདྲ་ད། ཡག་པོ་ཆགས་རེད། སུ་པར་སུ་པར་སུ་པར། ཁ་ཅིག་ཁྱོད་ང་ལ་རྒྱ་ནི། ག་འདྲ་ད། ཡག་པོ་དེ། ཡག་པོ་དེ། ཡག་པོ་འདུག Approved. Approved. ད། དེ་ལ་སྐྲ་མང་པོ་ཚིག་ཤར་སྐྱིད་མ་ལ་ཡོ། ད་འདི་ག་འདྲ་བྱས་ཡིན་ནོ་ཧ་མེད་ལ་སྲ་ཡིན་ནས། ཞུ་བཟོས་ཟིན་རྗེས་ས་དང་ས་ཆུ་ཚོད་ཡོད་གོ་སྐད། གོ་བ་ནས། ཡིན་ན་དཔེ་ཡག་པོ་བྱས་སོང་། གོ་བ་ནས་ང་ས་དེ། སུ་པར། དེ་སུ་ཐོ་ལ་ཅི་ཤི་མ་མ་ད། འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི།